མི་ནག་ཚོང་རྒྱག་མཁན་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ཏུ། The Legend Airlines བཟོ་ཚོང་ཁང་གི་འགྲུལ་སྐྱེལ་གནམ་གྲུ་ཞིག་ཧྥ་རན་སིའི་ཝེ་ཁྲི་གནམ་ཐང་ལ་བཀག་ནས་ཉིན་འགའ་ཤས་རིང་ལ་ཞིབ་བཤེར་བྱས་རྗེས། ཚེས་26དེ་རེས་གཟའ་མིག་དམར་ཉིན་གྱི་ཐོ་རེངས་ཙམ་ལ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་དུ་འབྱོར་འདུག། འགྲུལ་སྐྱེལ་གནམ་གྲུ་དེའི་ཐོག་ལ་མ་གཞི་རྒྱ་གར་གྱི་འགྲུལ་པ་303ཡོད་པ་དང་། དེའི་ནང་གི་འགྲུལ་པ་276པོ་དེ་ཚེས་25ཉིན་ལ་གནམ་གྲུ་དེའི་སྒང་ལ་བསྡད་ནས་ཆུ་ཚོད་9ཙམ་གྱིས་འཕུར་རྗེས་གྲོང་ཁྱེར་མུམ་བྷའི་ནང་དུ་འབྱོར་འདུག། གཞན་འགྲུལ་པ་25པོ་དེ་ཧྥ་རན་སིའི་གནམ་ཐང་ནང་དུ་སྐྱབས་བཅོལ་ཞུས་ཡོད་པ་དང་། དེ་ཚོའི་ནང་ནས་ལོ་2ཟིན་མེད་པའི་སྤུ་གུ་ཆུང་ཆུང་གཅིག་དང་། གཞན་ནང་མི་འཁྲིས་ལ་མེད་མཁན་ལོ་18ཟིན་མེད་པའི་ན་གཞོན་མི་10ཚུད་འདུག། གཞན་འགྲུལ་པ་མི་གཉིས་དེ་མི་ནག་ཚོང་རྒྱག་པའི་དོགས་གཞི་འོག་ཏུ་འདྲི་རྩད་བྱས་ཡོད་ཀྱང་། འགྲུལ་པ་ཡོད་ཚད་རང་མོས་ཐོག་ནས་གནམ་གྲུ་ལ་བསྡད་རྒྱུ་ཡིན་པ་ཤེས་རྟོགས་བྱུང་རྗེས། མི་དེ་གཉིས་ཧྥ་རན་སི་ནས་མཐར་སྐྲོད་བཏང་རྗེས་བཀོད་ཁྱབ་བཏང་འདུག། ཡང་འགྲུལ་སྐྱེལ་གནམ་གྲུ་དེའི་བཟོ་ཚོང་ཁང་The Legend Airlines གིས་ཁོ་ཚོས་མི་ནག་ཚོང་རྒྱག་མཁན་དང་འབྲེལ་བ་གང་ཡང་མེད་ཅེས་བརྗོད་འདུག། རྒྱ་གར་གཞུང་ངོས་ནས་འགྲུལ་པ་ཚོ་འབྱོར་བའི་གནས་ཚུལ་དང་། འགྲུལ་པ་དེ་ཚོས་གནམ་ཐང་ནས་ག་དུས་ཕྱི་ལོགས་ལ་འགྲོ་ཆོག་མིན་སྐོར་གྱི་ཞིབ་ཕྲ་གནས་ཚུལ་གང་ཡང་གསལ་བསྒྲགས་བྱས་མེད་པ་རེད། རེས་གཟའ་མིག་དམར་ཉིན་ལ་གནམ་གྲུ་ཐོག་གི་འགྲུལ་པ་ཚོས་མུམ་བྷའི་གནམ་ཐང་ལ་སླེབས་ནས་ཕྱི་རུ་ཐོན་དུས། གདོང་པ་བཀབ་ནས་གསར་འགོད་པ་ཚོ་ཡི་བཅར་འདྲི་དང་ལེན་བྱས་མེད་པ་དང་། མ་གཞི་A340རྟགས་ཅན་གྱི་འགྲུལ་སྐྱེལ་གནམ་གྲུ་དེ་ཐོག་མར་ནི་ཀ་ར་ཀ་ལ་འཕུར་ནས། བདུན་ཕྲག་གོང་མའི་རེས་གཟའ་ཕུར་བུ་ཉིན་ལ་ཧྥ་རན་སིའི་གྲོང་ཁྱེར་ཕ་རི་སིའི་ཤར་རྒྱུད་ཀྱི་ཝེ་ཁྲི་གནམ་ཐང་ནས་བཀག་འདུག། ས་གནས་དོ་དམ་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། ད་ལྟ་ཧྥ་རན་སི་ནང་དུ་སྐྱབས་བཅོལ་ཞུས་ཚར་བའི་འགྲུལ་པ་25པོ་དེ་ཕ་རི་སིའི་ཆཱལ་སི་ཌི་གོལ་གནམ་ཐང་ལ་ཁྲིད་ནས་དེ་ལ་ཞིབ་བཤེར་བྱེད་བཞིན་པ་རེད། འདས་པའི་ཉིན་ཤས་རིང་ལ་ཉེན་རྟོག་པས་ཝེ་ཁྲི་གནམ་ཐང་དེ་གནས་སྐབས་རིང་ལ་ཁྲིམས་ཁང་ཞིག་ཏུ་བསྒྱུར་ནས། དེ་ལ་སྨན་པ་དང་ཁྲིམས་དཔོན། སྐད་སྒྱུར་སོགས་སྐད་བཏང་ནས་ཛ་དྲག་གི་ཉིན་བཞིའི་ཚོགས་འདུ་ཞིག་ཀྱང་འཚོགས་དགོས་བྱུང་འདུག་པ་མ་ཟད། ས་གནས་དཔོན་རིགས་དང་སྨན་ཞབས་པ། དང་བླངས་པ་ཚོས་གནམ་ཐང་དུ་མི་ཚོ་ལ་གཟུགས་པོ་འཁྲུ་ས་དང་ཁ་ལག། སྤུ་གུ་ཡི་ཉལ་ཁྲི་དང་གསང་སྤྱོད་སོགས་གོ་སྒྲིག་བྱས་འདུག། ཕ་རི་སི་ལ་གནས་སྡོད་རྒྱ་གར་གཞུང་ཚབ་ཀྱིས་X དྲ་ཚིགས་སུ་ཧྥ་རན་སིའི་བདེ་དོན་ཐད་ཐག་གཅོད་གང་མགྱོགས་མགྱོགས་བྱས་ཡོད་པ་དེ་ལ་ཐུགས་རྗེ་ཆེ་ཞེས་འཁོད་འདུག། ཧྥ་རན་སིའི་ཁྲིམས་རྩོད་མི་སྣས་ད་རིང་གི་དོན་དག་དེ་གནས་སྤོ་ཡུལ་མིའི་ཁྲིམས་དང་འགལ་ཡོད་མེད་བརྟག་དཔྱད་བྱེད་བཞིན་ཡོད་པ་དང་། མི་ནག་ཚོང་བརྒྱབ་ཡོད་མེད་ཐད་ལ་བརྟག་དཔྱད་བྱ་རྒྱུ་མིན་ཞེས་བརྗོད་འདུག།